ནད་པ་སྨན་ཁང་ལ་བསྐྱལ་ཡོད་པས་སྨན་རིན་ཞལ་འདེབས་ཤིག་གནང་རོགས་གནང་། ཧོ་ཙི་ཅོ། ལའོ། པར་འདི་དག་ཅོ་རང་གིས་ལོ་ལྔའི་གོང་ནས་འཁྱེར་འདུག་ཨ་ནི། མ་གཞི་ནས་ཅོ་རང་གི་ནད་པ་དྲག་ཡག་ཡོད་མ་རེད་པས། ཨ་ལས་པར་འདི་མ་རེད། པར་གཞན་པ་ཅིག་བལྟས་ཀྱི། ད་ད་ད་ཁྲི། གཟུགས་པོ་ནི་ཐང་ཐང་རེད་ཤག་ཡ། སོ་སོའི་ལག་པ་གཉིས་ལ་བརྟེན་ལས་ཀ་ཅིག་འཚོལ་ན་ཡག་པོ་ག་ཚད་ཡོད་མ་རེད། དངུལ་དེ་མེད་པའི་སློབ་གསོའི་སུ་ཞིག་ཡ། འོ་དེ་འདྲས་ཟེར་ཡས་ནི། ཧོ་ཙི་ཙི། ད་དུང་ཁྱེད་རང་དེ་ཟེར་ཨ། ཏི་ཏི། ཨ་ཙི་བུ་མགྱོགས་ཀྱི་ཅི་ད་ང་བྲེལ་བ་ཡོད་ཆེ། སྤོ་ལགས། སྤོ་ལགས། སྤོ་ལགས་མིན་རྨོ་ལགས་ཡིན་རྨོ་ལགས། ཨ་ལས། རྨོ་ལགས། ཨོ་ཨོ། ཁྱེད་རང་བྲེལ་བ་ཚ་པོ་འདི་འདྲས་གནང་བྱས་ག་པར་ཐད་མཁན་ཡིན་པ། ཨོ་མ་ཎི་པདྨེ་ཧཱུྃ། ཧོ། ད་དེ་རིང་ཚེས་པ་15་རེད་པ། ཨ་ལས་འོ་རེད། རྨོ་ཚལ་ཁྲོམ་ལ་ཕྱིན་ཉ་རྒྱ་མ་20་ཙམ་ཞིག་ཉོས། ཉ་ཚལ་བཏགས་བཏང་ག་འགྲོ་མཁན་ཡིན། ཉ་ཚལ་བཏགས། ཨོ་ཨོ། བུ། ཧོ། ཉ་དེ་ཚོ་ནི་སྙིང་རྗེ་རུ་ཅིག་འདུག་ཧོ། རང་ནང་བཞིན་ཤི་རྒྱུ་སྒུག་བསྡད་ཤག་ད། ང་ནང་བཞིན་ཤི་རྒྱུ་སྒུག་བསྡད་ཤག་ལ། ཨོ་མ་རེད་མ་རེད། ངས་ཟེར་ན། ཧོ། རང་དང་ང་ནང་བཞིན་སེམས་བཟང་ཅན་དེ་ཚོ་སྐྱབས་ཡག་ལ་སྒུག་བསྡད་ཤག་ཟེར་གྱི་ཡོད། ཧོ་ཙི་ད་དེ་འདྲས་དེ། ཅི་ཅི་ད་བུ་རང་ཉ་ཏིག་ཙམ་ཉོས། ཧོ། ང་གཉིས་ཉ་ཚལ་བཏགས་བཏང་ག་འགྲོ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 ། རྨོ་ལགས་རྨོ་ལགས་རྨོ་ལགས། ཨ་ལས་སྒུག་གནང་དང་། ཕྱི་བུ་དེ་ནི། ང་ཚོའི་ཉ་དེ་ཚོ་ཚལ་བཏགས་གློད་ན་ཉ་དེ་ཚོ་ག་གེ་འགྲོ་གི་ཡོད་མེད་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཡ་ས། ཉ་སོ་སོའི་ནང་ལ་ལོག་འགྲོ་གི་རེད་ནི། སོ་སོའི་ནང་ལ་ལོག་ཡག་ཡོད་མ་ད། དེ་ང་ཚོའི་ཚལ་ཁྲོམ་ནས་ཉོས་པའི་ཉ་དེ་ཚོ་ཐག་རིང་པོ་ནས་དེའི་དབོར་ཡོང་རྒྱུ་རེད། ཨ་ལས་མེད། ང་ནི་ཉ་དེ་ཚོའི་ཐེམ་ཐོ་ལྷས་ས་རེད་བསམ་གྱི། མ་རེད་མ་རེད། ང་ཚོས་ཉ་ཚལ་བཏགས་གློད་པ་རེད་བ། ཁོ་ང་ཚོའི་ཁོར་ཡུག་དེ་མ་འཕྲོད་པ་བྱས་ཤི་འགྲོ་གི་རེད་ད། ག་རེ་ཤི་འགྲོ་གི་རེད། རེད་རེད་ཤི་འགྲོ་གི་རེད། ཧ་ཙི། ཨ་ནི་ང་ཚོས་སེམས་བཟང་བྱས་ཚལ་བཏགས་བཏང་། ཧོ་ཧོ། གལ་སྲིད་ཁོ་ཤི་ཁ་བྱས་ན་དགེ་བའི་ལས་དེ་སྡིག་པའི་འབྲས་བུ་ཆགས་པ་མ་རེད་པས་ཨ་ནི། ཞུས་ཙང་ཆེན་མོ་ལགས། ད་ཁྱེད་རང་ཡིད་ཆེས་གནང་སོང་ངས། ཉ་ལ་སྙིང་རྗེ་འདུག་ཕ་རྒྱུ་ད། ཏི་ཏི། ཡང་དེ་མགོ་སྐོར་བཏང་རྩིས་བྱེད་ཀྱི་འདུག་ཨ། ཡ་དེ། ཉ་ཚལ་བཏགས་བཏང་ན་ཉ་བསད་པ་དང་ཆ་རེད་ཟེར་འདྲ་བུ། ཉ་ལ་བཤད་ནས་ཡིད་ཆེས་མ་རེད། ཡ་ཡ་རྨོ་ལགས་རྨོ་ལགས། འོ་ན་ངས་ཁྱེད་རང་ལ་སྐད་ཆ་དྲིའོ། ཡ་ཡ་དྲིས་དང་། ང་ཚོས་ཉ་དེ་ཚོ་ཡར་ཀླུང་གཙང་པོ་དང་སྐྱིད་ཆུའི་ནང་ལ་ཚལ་བཏགས་གློད་ན། གཙང་པོའི་ནང་གི་ཉ་དེ་མང་རུ་འགྲོ་གི་རེད་ཉུང་འགྲོ་གི་རེད་ཡ། ལྐུགས་པ། ཨང་རྩིས་མིག་བཙུམ་བྱས་སྦྱངས་པས། ཡ་དེ། མང་རུ་འགྲོ་རྒྱུ་གཏན་འཁེལ་རེད་ཨ་ནི། མང་རུ་འགྲོ་ཡག་བཞག་བྱས་ཉུང་རུ་འགྲོ་གི་རེད་དོ། ཉུང་རུ་ག་འདྲས་འགྲོ་གི་རེད། དེ། ང་ཚོས་ཉ་དེ་ཚོ་ཆུའི་ནང་ལ་ཚལ་བཏགས་གློད་པ་རེད་བ། རེད་བ། ཆུའི་འོག་ལ་ཡ་ཁོ་གནས་ཚུལ་ག་རེ་ལྷག་ཡོད་མེད་ཁྱེད་རང་གིས་མཁྱེན་གྱི་ཡོད་མེད། དེ་ངས་ག་པར་ཧ་གོ་གི་རེད་ཨ་ནི། ང་ཀླུ་དབང་རྒྱལ་པོ་ནི་མ་རེད་དེ་འདྲས། བྱས་ཙང་དེ་མཁྱེན་གྱི་མི་འདུག་ག། ང་ཚོས་ཉ་དེ་ཚོ་ཚལ་བཏགས་གློད་པ་རེད་བ། རེད་བ། ཁོ་ང་ཚོའི་ཁོར་ཡུག་དེ་འཕྲོད་པ་ཆ་བཞག་ནས། ཨ་ནི། ཁོ་ཟ་ཡག་ལ་མ་གོམས་པ་བྱས། སྔོན་མ་ནས་གཙང་པོ་དང་སྐྱིད་ཆུའི་ནང་ཡོད་པའི་ཉ་དེ་ཚོ་ཁོས་ཟས་བྱས་ཉ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་ད། བྱས་ཙང་། དེའི་སྔོན་དུ་བ་ཅིག་དེ་འདྲས་ཅིག་གོ་ཤག། ཧོ་ཧོ་རྨོ་ལགས། སྔོན་མ་ནས་གཙང་པོ་དང་ལྷ་སའི་སྐྱིད་ཆུའི་ནང་ཡོད་པའི་ཉ་མང་པོ་ཅིག་དེང་སང་མཐོང་ཡག་མི་འདུག་ཟེར་གི། རེད་རེད་རྨོ་ལགས། ད་བྱེད་དུས། ད་བྱེད་དུས། ད་ཡང་སྙིང་ང་ཉ་ཚལ་བཏགས་བཏང་དགོས་རེད་མ་རེད། རྨོ་ལགས། ང་ཚོས་སོ་སོས་དགེ་བ་ཀླད་ཙམ་བསགས་ཡག་ཆེད་དུ་འབྱུང་ཁམས་ཁོར་ཡུག་ལ་གཏོར་སྐྱོན་བཏང་ན། དགེ་བ་དེ་སྡིག་པ་ཆགས་པ་མ་རེད་པས་ནི། དེའི་མིང་ལ་ཡ་ཉ་བསད་བྱས་ཁྱི་ལ་སྟེར་བ་ཟེར། ཉ་བསད་ན་སྡིག་པ་བྱས། ཧོ། ཁྱི་ལ་ལྟོ་སྟེར་ན་དགེ་བ་བྱས། འོ་ཧ། ད་ལས་ཀ་དེ་ཆོག་ས་མེད་པའི་བཟོ་འདུག། ཞུས་ཙང་། ཨ་ནི་ང་ཚོ་ནམ་རྒྱུན་ནས་ཉ་ཚལ་བཏགས་བཏང་ན་ཡ་དེ་དགོངས་པ་ཡག་པོ་བཞེས་གནང་དགོས་རེད་ད། ཡོ་ཡོ། བུ་རང་བཤད་པ་ལས་རྒྱུ་མཚན་འདུག། ཧོ་ལ། ད་བྱས་ན། ངས་ངའི་ཆོས་གྲོགས་དེ་ག་གཅིག་ལབ་ག་ཕྱིན་དགོངས་པ། ལོ་ལོ་རྨོ་ལགས་ཐད་ཨོ། ཧོ་ཧོ་ཙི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 ། ཙི་ད། ད་ངས་ནམ་རྒྱུན་ནས་ཇུས་གཏོགས་བྱས་པར་བརྒྱབ་པ་དེ་གས་ཕན་ཐོགས་འདུག་མི་འདུག། ཀྲུའུ་རིན་ལགས། ཨོ། ཁྱེད་རང་གི་ཕྱག་ལས་འདི་ཡིན་ན་རྩེ་གྲ་ཞིག་གནང་ཤག། ཉི་མ་དེ་རིང་ནས་བཟུང་ངས་ཁ་པར་དེ་འཁྱེར། པར་མང་ཙམ་རྒྱོབ། ཇུས་གཏོགས་མང་ཙམ་བྱས། ཤེས་དཔལ་ལྡན་པའི་ལྷ་ས་གྲོང་ཁྱེར་འཛུགས་སྐྲུན་བྱེད་པར་ཕན་ཐོགས་པའི་མི་བྱེད་ཀྱི་ཡིན། ཇུས་གཏོགས་ཀྲུའུ་རིན་ཤོ་མོ་ལགས། ལོ། ད་བྱས་ན་ང་ནག་གཉིས་ཇུས་གཏོགས་གནང་ག་ཐད། གཟིགས་དང་། ལྷན་རྒྱས་ཚོ། མོ་ཊ་འདུག་སེ་གང་བྱུང་མང་བྱུང་བཞག་གནང་རྒྱུ་མི་འདུག། རྒྱ་ལམ་འདུག་སེ་འཕྲལ་ཆས་བཏང་ན་ཉེན་ཁ་ཆེན་པོ་འདུག་གོ། གད་སྙིགས་དེ་ཚོ་དབྱེ་བ་ཕྱེ་ནས་སྒམ་ནང་ལ་བླུག་རོགས། སྤྱི་པའི་གསང་སྤྱོད་གྱང་གི་སྟེང་ལ་ཡི་གེ་དེ་འདྲ་མ་བྲིས། ཨ་ཙི། སེམས་བཟང་ཅན། འཁྱག་པ་བརྒྱབ་པའི་ལམ་ཁ་སྟེང་ལ་ལྕོག་གི་ས་ཞིག་ཤོད། བུ་ཆུང་དེ་ཡིས་སྤོ་ལགས་ཁོང་ལ་རོགས་པ་ཡག་པོ་བྱས། གྲོགས་པོ་མཉམ་ཚོགས་ཞལ་ལག་མཆོད་དུས་འཕྲོ་བརླག་གཏོང་གནང་མི་འདུག། ཁོང་གིས་བྱ་ས་ལས་ས་གནང་བྱས་ཏང་ཡོན་ཡིན་ཅེས་གསུངས་སོང་། ཤེས་དཔལ་ལྡན་པའི་གྲོང་ཁྱེར་གསར་པ་འཛུགས་སྐྲུན་བྱེད་པའི་ཆེད་དུ། ཕེབས་ཤོག་ཕེབས་ཤོག་ང་གཉིས་མཉམ་དུ་ཇུས་གཏོགས་གནང་ག་ཕེབས་ཤོག།